རྣམ་པ་ཚང་མ་སྐུ་ཁམས་བཟང་། ད་ཞུ་བ་བདེ་ལེགས་ཟེར་ཞུ་ཡ་དང་ཆབས་ཅིག་ཏུ་རང་། དེ་ནི་ད་ཉི་མ་མང་པོ་ཅིག་རིང་ནང་ལོགས་ད་སྣང་ཞིག་ཞིག་ན་རེད་མི་ཚེ་གནད་དོན་ཡོད་འཇོག་གི་སྐད་ཆ་སྐད་བཤད་མེད། ད་རེས་འདི་ཐུར་མ་བཏོན་ནས་གནད་དོན་འདི་འདྲའི་སྐད་ཆ་ཏོག་ཙམ་མ་བཤད་ཀ་མེད་ན་ཐུག་སོང་ཟེར་ཞུ་ཡ་ཡིན། ད་ག་རེ་ཞུ་སྙིང་བྲོ་སོང་ཟེར་རྣམ་པ་ཚོ་ནང་ད་ངས་ཆ་ཟེར་ན་མི་འདུག་ཁ་རྩང་ད་རེས་དྲ་ནང་ནང་ཨ་ནི་འཇམ་དབྱངས་ནོར་བུ་མཁས་དབང་འཇམ་དབྱངས་ནོར་བུ་ལོ་འདི་ར་སྔ་མ་ནང་ད་འདི་མཁས་དབང་འཇམ་དབྱངས་ནོར་བུ་ཟེར་ཁོས་བཤད་བཞག་འཇོག་གི་སྐད་ཆ་ཅིག་འདུག་ཅེས་འདྲ་འདུག་འདུག་དེ་དང་འབྲེལ་གྱི་སོ་སོའི་གི་ཚོར་སྣང་ཁ་ཤས་ཤིག་བཤད་འདོད་བྱུང་། ད་དེ་བཤད་པ་ལ་ཐོག་མའི་གི་ཆ་ནས་ད་ང་རང་ད་ང་བཙན་བྱོལ་སྤྱི་ཚོགས་སླེབས་ནས་ད་1992ལོར་སླེབས་ར། དེ་ནས་བཟུང་སྟེ་དེའི་རྗེས་ནང་ལོགས་ལོ་ཁ་ཤས་ཀྱི་འཇམ་དབྱངས་ནོར་བུ་ཟེར་གྱི་ཁོང་གི་མིང་འདི་ཧ་གོ་སོང་། ད་ཁོང་བོད་རང་བཙན་འཐབ་རྩོད་པ་ཅིག་རེད། ཧ་ལས་གི་ཡོད་ཞེ་པོ་ཡོད་ཟེར་བཙན་བྱོལ་སྤྱི་ཚོགས་ནང་ལོགས་འདུག་ཟེར་ནས་བཤད་འདུག་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནང་མི་ཡག་པོ་གཅིག་ཡིན་པ་དགོས་པ་སོང་ཙང་། ད་ཁོང་དངོས་གནས་བོད་དོན་གྱི་འཐབ་རྩོད་དང་དེ་ཚོའི་གི་ཐོག་ནས་ཧ་ལས་ཡག་པོ་ཅིག་ཡོད། མི་ཚོ་གི་ཡོད་རོགས་དེ་འདྲ་བཤད། ང་ཨ་མཆོག་ནས་དེ་འདྲ་འཛུལ་ར། ད་ང་གི་ཁོང་དེ་ཆེ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གི་འདུག་ཅེས་དོ་སྣང་ན་སྤྲད་འདི་ཡིན་པ། དོ་སྣང་ན་མང་པོ་ཅིག་སྤྲད་འདི། ད་ཁོང་སྔ་མ་ནས་ད་ཁོང་གི་དེ་བྱས་འདུག་འདུག་ང་ཚོའི་བོད་དོན་དང་འབྲེལ་གྱི་དེ་ནས་ཨ་རིའི་ནང་ལོགས་སྡོད་ནས་ད་དབྱིན་ཇིའི་གི་དེབ་ནང་དེ་འདྲའི་གི་བྲིས་འདུག་ད། དེ་འདྲ་བྲིས་པ་སོང་ཙང་དེ་ནས་ང་ནི་ཡང་ཁ་ཤས་ཀྱི་འགྲེལ་བཤད་རྒྱག་ཡོད་མ་རེད་ཟེར། ཁོ་རང་ཁ་ནང་རང་བཙན་འཐབ་རྩོད་པ་ཟེར་ཁྱོད་ཁུ་ཡི་འགྲོ་འདིར་མ་གཏོགས་དོན་ངོ་མ་ནི་ག་རེ་ཟེར་ན། ད་དེ་འདྲའི་སྐད་ཆ་རྫིག་པོ་དང་དྲག་པོ་དང་དེ་འདྲའི་བཤད་ནས་ད་ཡི་གེ་གི་ཐོག་ནས་སྐྱོན་འཛུགས་བྱས་འདིར་མ་གཏོགས། དོན་ངོ་མ་ག་རེ་ཟེར་ན་ཁོ་ནོ་གི་འོ་དེ་བཙོང་ཡག་གི་དེ་འབྲི་ཡག་གི་ཆེད་དུ་དེ་ཉོ་མཁན་མང་པོ་རག་ཡག་གི་ཆེད་དུ་དེ་འདྲ་བྱས་འདི་རེད་ཟེར་འགྲེལ་བཤད་རྒྱག་མཁན་དེ་འདྲ་བྱུང་སོང་། ཡིན་ནའང་ང་དེ་ཚང་མ་ནང་100%ཟེར་ནས་ཡིད་ཆེས་གང་བྱུང་མ་སོང་། ག་རེ་ཟེར་དེ་འདྲ་ད་ཡིན་སྲིད་ཀྱི་མ་དྲན་ཡོད། ད་ང་དེ་འདྲ་ད་ཡིན་སྲིད་ཀྱི་མ་དྲན། ང་རང་ངོས་ནས་ད་བསམ་བཏང་སྟངས་ཅིག་ཡོད་ར། ཡིན་སྲིད་ཀྱི་མ་ཟེར་དེ་འདྲ་ང་འགྲེལ་བཤད་རྒྱག་མཁན་བྱུང་། ད་དེ་བཞིན་དུ་རེད། ད་ཁོང་གི་ལོ་རྒྱུས་དང་འབྲེལ་ནས་ད་ཁོང་སྔ་མ་གི་དེ་བཤད་རེད་ཟེར། རྒྱལ་བ་རིན་པོ་ཆེ་གིས་དབྱིན་ཇི་སྐྱོན་འོག་དུས་ཁོ་ངོ་ཚ་ནས་ཕྱི་རྒྱལ་དུ་ཚུད་ངེས་ཤུགས་ངོ་ཞེ་པོ་ཚ་ཡི་འདུག་ཟེར་འདུག་བཤད་ཡ་རེད་ཟེར། ད་དེ་བཤད་ཀྱི་ཉེ་གནས་ལ་བརྟེན་ནས་ནི་བཙན་བྱོལ་བོད་མི་དེ་ཚོ་ད་བཙལ་ན་མི་འདུག་ང་ཚོ་བོད་པ་དེ་གནོང་ཞེ་པོ་གནོང་ཡིན་ས་ར། ད་ཁག་ཡོད་མ་ར། ག་རེ་བྱས་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དབྱིན་སྐད་སྐྱོན་དུས་ཁོ་སྤང་ཤོར་གི་འདུག་ཟེར། ཁོ་ཞེ་པོ་ཅིག་ཡིན་ཡུལ་སང་སང་སྐད་ཆ་བཤད་གི་མི་སུ་ཡིན་ན་གནོང་གནོང་སྲིད་གི་ར། ད་དེ་འདྲས་གི་གནོང་གནོང་ད་རྡ་རམ་ས་ནང་རྡོ་རུག་གི་ད་རྡུང་གྲོགས་བྱས་དེ་འདྲས་མང་པོ་བྱས་རེད་ཟེར། ད་ལོ་རྒྱུས་དེ་དྲན། ད་དེ་བྱས་དུས་ཨ་ནི་ག་རེ་བྱས་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་གསུངས་པ་རེད་ཟེར་ན། དེ་རེད་ད་ཟེར། ང་དབྱིན་ཇི་སྐད་གང་ཤེས་མ་ཟེར། འཇམ་དབྱངས་ནོར་བུ་དབྱིན་ཇི་གི་ཐོག་ནས་མཁས་པ་རེད། ཁྱོད་རང་ཚོ་དེ་འདྲས་ཀྱི་སྐད་ཆ་དེ་བྱས་འགྲན་ནོར་བུ་སྡུག་བསྔལ་ཡོད་མ་རེད་ཟེར་འདུག་ཟེར་ནས་བཀའ་སློབ་ཅིག་ཕེབས་ནས་མ་མི་མང་མཇལ་བ་རེད་ཟེར་དེ་ལབ་འདུག་ད་དེ་ཚོ་འདས་པའི་གི་ལོ་རྒྱུས་ནང་ང་ཨ་མཆོག་ནང་ལོགས་ནང་སྣུམ་པོ་ནང་ནས་ཁུག་གོང་ཡིན་གྱི་སྐད་ཆ་དེ་ཚོ་རེད། ད་དེ་འདྲ་གི་ཡིན་ནའང་ང་རང་གི་དངོས་སུ་ཚོར་བཞིན་འཇུག་ཅིག་ཡོད་ར། ལོ་འདི་ནང་ཁ་ཤས་ཅིག་ཚོར་སོང་། ལོ་འདི་ནང་ལོགས་ནང་ད་རིགས་གཅིག་ག་རེ་ལབ་ཟེར་ན། འཇམ་དབྱངས་ནོར་བུས་རང་བཙན་རྩོད་ཟེར་རྫུན་མ་རེད་ཟེར། ག་རེ་རྩོད་འདི་ཟེར། ཁྱོད་རྒྱ་མིས་ཕར་རྩོད་གི་ཡོད་མ་རེད། བོད་གཞུང་ཚོ་ཆུང་ཆུང་རྩོད་སྡོད་རེད་ཟེར། དེ་ཡང་ང་ཡིད་ཆེས་མེད་ལབ་ཡིན། ང་ཡིད་ཆེས་མེད་ཟེར། ཡིན་ན་ཀོར་ཀོར་བོད་གཞུང་ཚོ་ལ་ཚིག་རེ་རེ་ལབ་དགོས་ཐུག་གི་ཡོད་ཀྱི་རེད་པ་ནི། རྒྱ་མི་ནི་གཙོ་བོ་རྒྱ་མི་ནི་ཕར་ཁ་གཏད་རྩོད་གི་ཡོད་ཀྱི་རེད་བསམ། ང་དེ་འདྲའི་ད་དེ་འདྲ་ཚུར་སྤྲད་དེ་ངའི་ཡིད་ཆེས་འདྲ་བོ་ཅིག་རེད་མ་གཏོགས་ང་ནང་ད་ཁུངས་སྐྱེལ་དཔང་རྟགས་ཟེར་བ་དེ་དེ་ཚོ་གང་ཡོད་མ་རེད། དེ་གཅིག་རེད། ད་དེ་ཚོ་ང་འཇམ་དབྱངས་ནོར་བུ་དང་འབྲེལ་གྱི་བྱུང་རིམ་གྱི་མི་ཚོ་གི་ཧ་སྣུམ་པོ་ནང་ལོགས་ཁུར་བཤད་འཇོག་གི་འདི་ནང་ལོགས་འཛུལ་བཤད་འཇོག་གི་གནས་སྟངས་ནང་དེ་འདྲ་ཁ་ཤས་ཅིག་རེད། དེ་འདྲ་སོང་ཙང་ང་རང་གི་དངོས་གནས་འཚོལ་བཤད་འཇོག་ལོ་འདི་ནི་ཁ་ཤས་ཅིག་འཚོལ་སོང་ད། ད་འཇམ་དབྱངས་ནོར་བུ་ལོ་འདི་ནང་ལོགས་ངས་ཐེངས་ལྔ་ཙམ་ཅིག་མཐོང་སོང་ད། ཐེངས་ལྔ་ཙམ་ཅིག་དྲ་ནང་གི་བརྒྱུད་ད་དེ་འདྲ་ཅིག་མཐོང་སོང་། འཇམ་དབྱངས་ནོར་བུ་ངས་མིག་གིས་མཐོང་མྱོང་ཡོད་མ་རེད། ཐུག་མྱོང་ཡོད་མ་རེད། གང་ཡང་ཡོད་མ་རེད། ཡིན་ནའང་ཁོ་དྲ་ནང་ནས་མར་ཐོན་ནས་ཐེངས་མ་ལྔ་ཙམ་ཅིག་ཐོན་སོང་། ཐེངས་མ་ལྔ་དེ་ནང་ད་ཁོ་མཁས་དབང་ཅིག་གི་བྱེད་སྟངས་ག་འདྲ་ཡིན་ན་བསམ། ང་ཐེ་ཚོམ་ཅན་དུ་གྱུར་ངེས་ཀྱི་དེ་འདྲ་ཁ་ཤས་ཅིག་བཟོས་སོང་། དེ་གི་ང་དོགས་གཞི་མང་པོ་ཅིག་སླེབས་སོང་ད། དོགས་པ་མང་པོ་ཅིག་ད་ཁོང་མགོ་མི་ཚོས་པ་དང་མི་ཤེས་པ་དང་དེ་འདྲའི་གི་རྩ་བ་ནས་མ་རེད་བསམ་ཡོད། ཡིན་ནའང་ཁོས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ང་རང་ལ་ཚོར་སྣང་ཚོ་བསྡུས་བསྡུས་རྡོག་རྡོག་ཅིག་ཞུ་བ་ཡིན་ན། ཁོ་མི་དེ་ཞེ་པོ་ཅིག་ཚོར་སོང་། གཙོ་བོ་ད་སོ་སོ་དེ་ཡོད་ར། འཁོན་འཛིན་ཆེན་པོ་ཞེ་པོ་ཅིག་འཁོན་འཛིན་ཆེན་པོ། ད་མི་རྒན་ད་ང་ཚོ་ཁག་ཡོད་ཡིན་གྱི་མ་རེད། ཁོ་ཚོ་ཆོས་སྲིད་ཀྱི་ནང་ག་རྐྱང་རྐྱང་འགྲོ་ཆོས་ཕྱོགས་ཀྱི་དེ་འདྲ་གི་ཐོག་ནས་བསམ་ནང་སྐད་བཏང་གི་ཡོད་མ་རེད། ཅིག་གནས་ཚུལ་ཆུང་ཆུང་ཅིག་ཡིན་ན་དེ་ནི་འཁོན་འཛིན་རྐྱང་རྐྱང་བྱས། འཁོན་འཛིན་བྱས་ཚར་དེ་ཡང་ད་ཕར་རྒྱ་དེ་ཚོ་ནི་ག་ཚོད་ཅིག་ཡང་བྱས་ཐུབ་ཡ་མི་དགོས། བོད་མི་ནང་ཁུལ་ཅིག་ཡོད་ར། དེ་ཚོ་ནི་ཧ་ཅང་གི་འཁོན་འཛིན་ཆེན་པོ་ཚོར་ཤེས་རྣོན་པོ་དེ་འདྲ་ཅིག་ང་ཚོར་བ་གོ་སོང་། ད་དེ་ངས་ཚོར་བ་གོ་ཟེར་དེ་འདྲ་གི་ཚིག་གཅིག་གཉིས་ཙམ་མ་ཡིན་པ་བྱས་ནས་ངས་རྣམ་པ་ཚོར་ཅིག་ཞུ་འདོད་བྱུང་། ད་ཁ་སང་སྔ་མ་ཁོ་དེ་ལ་སླེབས་སོང་། ད་ལྟ་ང་ཚོས་སྲིད་ཞི་21གི་གནས་བརྟན་ཟེར་གྱི་ཡོད། དེ་གང་འཇམ་དབྱངས་ནོར་བུ་ཐེངས་གཅིག་སླེབས་ནས། ད་མཁས་དབང་རེད་ཟེར་རེད། ད་ཁོང་གི་གསུང་བཤད་ཡག་པོ་ཞེ་པོ་ཅིག་གནང་གི་རེད་བསམ། ཧུར་ཐག་པ་ད་ཉོན་ཁ་བྱས་ཡིན་པ་ད། ད་ཁོ་ནོ་སྐད་ཆ་ཡག་པོ་ཟེར་ནས་ཁྱོད་འཚོ་མ་སོང་ང་ནི། དེ་ནང་ལོགས་ནས་ཁོས་སྐྱོན་བརྗོད་རྐྱང་རྐྱང་བྱས་ནས་བོད་པ་ནང་ཁུལ་ནས་སོ་སོའི་གི་མི་རིགས་ནང་ཁུལ་ནས་ཅིག་ཅིག་རྐུ་མ་ཇག་པ་རྗེས་བཙོང་པ་དང་དེ་འདྲའི་སྐད་ཆ་རྐྱང་རྐྱང་ཅིག་བེད་སྤྱོད་བཏང་སྡོད་འདུག་ད་སྐད་ཆ་བཤད་སྟངས་འདི་ཅིག་ཡོད་ར། སྤྱིར་བཏང་ནས་མཁས་དབང་དང་ཞེ་པོ་རེད་ལབ་འདུག་དེ་ནི་ཡིན་ནའང་ཅིག་ང་ཚོའི་གི་གྲོང་གསེབ་དེ་ཚོ་རྨོ་དེ་ཚོས་རྩོད་རྒྱུ་ཚིག་སྡུག་རུ་ངེས་ཚད་ལབ་ཡ་ཨང་དེ་འདྲའི་འདྲ་བོ་རྐྱང་རྐྱང་ཅིག་བཤད་ནས་ལོག་འགྲོ་སོང་། ཁོ་དེ་དུས་ཁོས་ག་རེ་བཤད་སོང་ཟེར་བ་ཡིན་ན། འབའ་པ་ཕུན་ཚོགས་དབང་རྒྱལ་རྗེས་བཙོང་པ་རེད་ཟེར་ནུང་པ་ཀོང་ཁོ་བཤད་འགྲོ་སོང་། ཁོས་དེ་དུས་ནོ། ཕུན་ཚོགས་དབང་རྒྱལ་རྗེས་བཙོང་པ་རེད་ཟེར་ད། རྒྱ་ཡ་ཁྲིད་འོང་ངེ་ཁོ་རེད་ཟེར། ད་དེ་འདྲ་བྱས་ན་ད་ཁོ་བོད་ནང་ལོགས་ནས་ཡར་རྒྱ་ཡར་ཡོང་དུས་ནོ། ཕུན་ཚོགས་དབང་རྒྱལ་གྱིས་རྒྱ་གི་ཅ་ལག་དེ་ཚོ་དབོར་རོགས་བྱས་ཡ་རེད་ཟེར། རྟ་དང་སྦྲུལ་དང་དེ་འདྲ་མང་པོ་ཁྲིད་ནས་ད་ཅིག་བྱས་ཡ་རེད་ཟེར། ཁོ་དེ་འདྲའི་ནུང་པ་ཀོང་བཤད་ཅིག་བྱས། ད་དེ་འདྲའི་ཁོ་ག་རེ་བཤད་ཡིན་ན་བསམ། ད་ང་ཚོས་གནད་འགག་དང་སྐད་ཆ་དེ་ཧ་གོ་དགོས་ཀྱི་འདུག་ག་རེ་ཟེར་ན་ང་འཇམ་དབྱངས་ནོར་བུ་ལྟ་ཚུལ་གྱི་ཚོར་སྣང་ཅིག་དེ་ག་རེ་ཟེར་ན། ཁོ་རྩ་བའི་གི་ཆ་ནས་ང་རང་ཚོ་བོད་ཀྱི་སྐུ་དྲག་གི་རིགས་རྒྱུད་བཀྲས་མཐོང་གི་མི་འདུག་སེ་བྱས་རེད་འདུག་ཁོ། བཀྲས་མཐོང་གི་བུ་རེད་འདུག་བཀྲས་མཐོང་ཚང་གི། བཀྲས་མཐོང་ཚང་གི་བུ་ཡིན་པ་སོང་ཙང་བཀྲས་མཐོང་ཚང་དེ་ང་ཚོ་ད་བོད་ཀྱི་སྐུ་དྲག་རིང་ལུགས་པ་ཅིག་རེད་འདུག་དེ་འདྲ་སོང་ཙང་ཁོང་ཚོ་ད་ཁ་ལ་ཁ་ཡོད་ཀྱི་མ་རེད། བོད་ཀྱི་སྐུ་དྲག་གི་རིགས་གཅིག་དེ་ག་རེ་ཟེར་ན། བོད་མི་མང་གི་ཁྲག་དང་རྣག་དང་དེ་ཚོ་ཡང་ཅིག་ཟ་འཐུང་དཔོན་པོ་བྱས་ནས་དེ་ནས་སྔ་མ་རྟ་དེ་ཚོ་བཅར་རེ་ནི་མི་དེ་ཚོ་མར་སྡོད་བྱོན་སྒལ་པ་གང་འཛག་རྟ་དེ་ཚོ་ཞོན་ཡག་གི་ད་དེ་འདྲའི་གི་ལས་ཀ་ལས་ཀྱི་འདུག་ད་བོད་སྐུ་དྲག་རིགས་གཅིག་ད་དེ་ཚོ་སྤྲད་དེ་ག་རེ་ཟེར་ན་ཁོ་ཚོ་བོད་མི་རིགས་ཟེར་ཁོ་ཚོ་ནོ་ལ་རྒྱ་ཟེར་བ་དང་མི་རིགས་གཅིག་པ་ཡིན་བསམ་གི་འདུ་ཤེས་དང་བརྩེ་བ་དང་ཤ་ཚ་དང་ད་ཅི་ཚང་མ་ཡག་པོ་ཅིག་ཆགས་རོགས་ཡིན་ན་བསམ་གི་དེ་གཞི་རྩའི་གི་ཆ་ནས་མེད་པ་འདྲ་བོ་ཅིག་ང་དེ་འདྲ་གི་ཚོར་གི་འདུག་ཁོ་ཚོའི་ལྟ་གྲུབ་དེ་ག་རེ་ཟེར་ན། ད་སོ་སོ་ཁོར་ཡུག་ཅིག་བསྐྲུན་ཐུབ། ཁོར་ཡུག་དེ་ནང་ལོགས་ད་རྒྱལ་ཁབ་ཅིག་བསྐྲུན་ཐུབ་ཨ་ཡིན། དེ་ནང་ལོགས་ནང་ད་སོ་སོ་སྐུ་ཕྱྭ་མཐོ་པོ་ཅིག་དང་དེ་ནི་དཔོན་བྱས་མཉམ་བྱས་ལྷོད་ལྷོད་བྱས་ཟ་སྡོད་ཡག་གི་ད་ཁོ་ཚོ་ ད་སྤྱིར་བཏང་ནི་སྐུ་དྲག་གི་རིགས་རྒྱུད་དེ་ཚོ་ཕ་ཚོ་བུ་རྒྱུད་དེ་འདྲ་གི་ཟ་ལས་ནི་མི་མང་ནང་ཁྲིད་དུ་ཁྲིད་དུ་འདུག་ཟེར་ཟ་ལས་བར་མི་མང་གི་ཁྲག་སྣ་ཚང་མ་དེ་ཡར་འཇིག་ར། ཡར་འཇིག་ནས་ནི་མི་མང་སྐོར་མ་ཡང་བསྐྱར་རྡོག་རྫིས་བཏང་ཡག་གི་དེ་འདྲ་གི་སོ་སོ་སྐྱིད་པོ་རྒྱག་པ་དང་ཁོར་ཡུག་དེ་ནང་ལ་སོ་སོ་གང་བྱེད་བྱེད་བྱེད་ཡག་གི་དེ་འདྲ་གི་ལྟ་གྲུབ་གི་ད་མ་རྒྱུ་མཚན་ཅན་ཟ་ལས་བྱ་འཇུག་དེ་གི་གོང་ངན་འདྲ་བོ་ཅིག་ཐེ་ཞུགས་ཡིན་བསམ་ཡོད་ད། གོང་གཞི་ངན་པ་དེ་ཅིག་འཇགས་ཡོད་གི་ཚོར་སྣང་ན་ང་དེ་གོ་གི་ཡོད། སྤྱིར་བཏང་དངོས་གནས་བྱས་ན་ད་འཇམ་དབྱངས་ནོར་བུ་དེ་ཚོ་བཙན་བྱོལ་སྤྱི་ཚོགས་ལ་སློབ་སྦྱོང་བྱས་ད་དེ་འདྲའི་མང་པོ་ཅིག་བྱས་མཁན་ཅིག་རེད། མཁས་པ་རེད་ལབ་གི་ཡོད། ཕྱི་རྒྱལ་གི་འགྲོ་སྟངས་ཚང་མ་མཐོང་གི་ཡོད། དངོས་གནས་བྱས་ན་ད་དེ་འདྲའི་ཡོང་མི་སྲིད་ཡ་ན་ཅིག་རེད། ད་ཡིན་ནའང་དགོན་པ་ཟེར་བ་དེ་ཤ་ཁྲག་རུས་གསུམ་འཐེན་ཡག་གི་ཅ་ལག་ཅིག་ཡིན་པ་སོང་ཙང་། དེ་ནང་ལོགས་དེ་འདྲ་ཅིག་འཐེན་ཡོད་ཞུ་བཞིན་བསམ་ཡོད། དེ་འདྲ་སོང་ཙང་ག་རེ་བྱས་སོང་། ཁོ་ཚོས་མི་མང་དཀྱུས་མ་དེ་ཁྱོན་ནས་དགའ་གི་མི་འདུག་ང་ཚོ་བོད་རྒྱ་ཆེན་མི་མང་ནང་མི་མང་དཀྱུས་མ་ཅིག་ཡོད་ར། མི་མང་སྐྱོ་བ་རིགས་ཅིག་ཡོད་ར། ད་དེ་ཚོ་ནང་དཔོན་བྱེད་ས་དང་རྫི་བོ་བྱེད་ས་གི་ཅ་ལག་ཅིག་མ་གཏོགས། དེ་ཚོ་མི་རིགས་གཅིག་པ་ཅིག་ཡིན་བསམ་གི་འདུ་ཤེས་གི་དེ་བྱ་ཡག་གི་ཁོ་ཚོ་ཁྱོན་ནས་མེད་འཇོག་འདྲ་བོ་ཅིག་ཚོར་སོང་ཟེར། རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཁོས་ད་མཁས་དབང་ཅིག་ཡིན་ན་དངོས་གནས་བྱས་ན་ད་ང་ཚོ་བོད་མི་རིགས་ནང་ཁུལ་ནང་ལོགས་ན་གཅིག་གཅིག་ནི་ཕར་ཚུར་སྐྱོན་བརྗོད་བྱས་དེ་ནང་ཁུལ་ནང་དེ་མ་བྱས་བྱས། སྐྱོན་ཆེ་ས་ནི་རྒྱལ་སྤྱི་གི་གནས་སྟངས་ག་འདྲ་འདུག་ཁྱད་པར་དུ་རྒྱ་ནག་གི་གནས་སྟངས་ག་འདྲ། རྒྱ་ནག་གི་ཞན་ཆ་དེ་ཚོ་ག་རེ་འདུག་དེ་ཚོ་རྒྱལ་སྤྱི་གི་འགྲོ་བ་མིའི་ནང་ལོགས་ནས་ཕར་ཀླད་པར་ཕར་བླུག་ཐབས་བྱས། ཨ་ནི་ཅིག་དབྱིན་ཇིའི་སྐད་བཤད་ལབ་གི་ཡོད་རེད། སྐད་རིགས་དེ་ཚོ་མང་པོ་བཤད་ལབ་གི་ཡོད་ར། ད་དེ་བྱས། དེ་ཅི་རེད། དེ་འདྲ་ཅིག་ཚོར་སོང་། གཉིས་པ་ཅིག་མི་དེ་ག་རེ་ཟེར་ན། བློ་གྲོས་དཔལ་གྱིས་གྲོད་པ་ཆུ་མི་ཚོགས་ནི་ངན་མི་ཅིག་རེད་ཤག་ཡང་སྔ་མ་ནི་ཁོས་དེ་བཤད་ར། ཞུ་ནང་ལོ། ཁ་སང་སྲིད་ཞི་21་གི་སྟེང་གནས་བརྟན་ཟེར་ནི་ཊེ་ལི་གྷ་རམ་གི་ཚོགས་པ་ཅིག་ཡོད་རེད། མི་3000་ཙམ་ཡོད་རེད། དེ་ནང་ལོ་ཁོས་ཡང་ཡང་བསྐྱར་བཤད་སོང་། ག་རེ་བཤད་སོང་ཟེར་ན། རྒྱལ་བ་རིན་པོ་ཆེ་ཁོ་ལ་བོད་རང་བཙན་རྩོད་ཞུ་ཚེ་ལབ་འདུག་ཟེར། དེ་རེད། དེ་ཚོ་སྤྲད་དེ་སྐད་ཆ་བཤད་གི་མི་སྐད་ཆ་བཤད་མི་རེད། སྐྱབས་མགོན་རིན་པོ་ཆེས་སྤྱིར་བཏང་འདི་འདྲ་ཞིག་གསུངས་ཡོད་པ་ངས་ཁོ་ལ་ཡིད་ཆེས་མེད། གལ་སྲིད་གསུངས་ཡོད་པ་ཡིན་ན་ང་ཚོ་ནང་ཚགས་སྐད་ཆ་ར་ད་དེ་ཕྱི་ལོགས་དྲང་དང་དེ་འདྲས་མ་ར་དེ་ཚོ། དངོས་གནས་བྱས་ན་ནང་ཏང་ཆོས་ཁུལ་ནང་ཚགས་ཀྱི་མི་ཚེ་སྐད་ཆ་དེ་འདྲས་བཤད་ཡ་ཅིག་ཕྱི་ལོགས་མ་སྟོན་ཡ་སྐད་ཆ་མ་ར། དེ་ཚང་མ་ནོར་འཁྲུལ་རེད་བསམ་འདུག་མི་ཚོ་གིས་མཁས་དབང་མཁས་དབང་ལབ་ནས་ང་ནི་མཁས་དབང་ཁྱོད་མཐོང་མ་སོང་། དེ་གང་ན་འཁོན་འཛིན་ཆེན་པོ་ཅིག་དང་ད་དེ་གང་ན་སྤྱོད་པ་མ་རུང་ཅིག་མཐོང་སོང་། ང་མཐོང་ཚུལ་ཅིག་ཡོད་ར། ང་རང་ངོས་མཐོང་ཚུལ་འདིར་ད། འཇམ་དབྱངས་ནོར་བུ་དངོས་ཡོད་གནས་ཚུལ་ངས་ཧ་གོ་མེད། ང་རང་གི་ཚོར་སྣང་ཅིག་ཡོད་ར། མཐོང་སྣང་དེ་ང་དེ་མཐོང་སོང་ཟེར་ཞུ་འདོད་བྱུང་། ད་དེ་རྫོགས་ཆེན་ར་ཞེ་སྡང་ནི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ག་རེ་གསུངས་ཡོད་རེད་ཟེར། བོད་རིགས་རྒྱ་ཆེན་མི་མང་གིས་ཡང་། ད་ང་ཚོས་1996་ནས་ང་ཚོས་ཡོན་ཏན་བྱས་འདེམས་སྒྲུག་བྱས་ནས་ང་ཚོས་ད་དབུ་མའི་ནང་གི་སྲིད་བྱུས་གཏན་ལ་འབེབས་ཡོད། རྒྱལ་བ་རིན་པོ་ཆེ་ཁོ་ལ་རྒྱ་ཆེན་མང་ཚོགས་གང་ཡོད་པ་རྒྱ་ཆེན་མང་ཚོགས་ཀྱི་འདོད་པ་གང་ཡོད་པ་ད་ག་རང་ཕེབས་ཀྱི་ཡིན། ཡིན་ནའང་ཁོ་དབུ་མའི་ནང་ལྷག་བསམ་རྣམ་དག་ཡིན་དུ་གསུངས་ཡོད། ད་དེ་གང་ན་ཁོ་ལ་རང་བཙན་རྩོད་ཟེར་ལབ་ཀྱི་འདུག་ཟེར་སྐད་ཆ་ཁྱད་མཚར་བཤད་ཀྱི་འདུག་སྤྱིར་བཏང་བསམ་བློ་མི་གཏོང་སྐད་ཆ་བཤད་ཀྱི་འདུག་སྤྱིར་བཏང་ནས་ཨ་ནི་དེ་ག་རེ་ཟེར་སྔ་མ་ཅིག་བཤད་ཡོད་ཟེར་ཁོ་ཁ་ཚིག་དེ་དེ་བཤད་མ་འདུག་ད་ང་དབུ་མའི་ནང་རྩོད་ཡ་དེ་སྤྲང་པོ་གི་ལྟོ་སློང་འདི་ཡིན་ན་ཆགས་ཀྱི་འདུག་ཟེར། ཁྱོད་རང་བཙན་ཡག་པོ་ཅིག་རྩོད་ཐུབ་པ་ཡིན་ན་ནི་ང་ལ་སྤོབས་པ་ལྡན་པ་དེ་འདྲ་ཡོང་གི་རེད་མདོག་མདོག་འདུག་ཟེར་ཅེས་གསུངས་ཟེར། ཡིན་ན་དེ་འདྲ་གི་གསུངས་ཡོད་པ་དེ་ང་ཡིད་ཆེས་མེད་ལབ་པ་དེར། མི་དེ་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་མཁས་དབང་རེད་ད་གཅིག་རེད་གཉིས་རེད་ཟེར་ལབ་གི་འདུག་དེ་ནི་ཡིན་ན་ང་དེ་འདྲ་གི་ཡིད་ཆེས་ཐུབ་ཡ་ཅིག་ཚོར་མ་སོང་ཟེར། ང་དྲ་ནང་ཐེངས་ལྔ་ཐུག་སོང་། ཐེངས་ལྔ་དེ་ནང་ལོགས་ནས་མི་དེ་གི་མགོ་ལོག་བཙལ་བྱ་འཇུག་ཅིག་དང་ནོར་འཁྲུལ་བྱས་བྱ་འཇུག་ཅིག་མ་གཏོགས་མཐོང་མ་སོང་ལབ་དེ། སྤྱིར་བཏང་ནི་ཁོ་རང་ཨ་རི་ནས་བཞུགས་འདུག་ཨ། ཡིན་ན་ང་གཉིས་གཉིས་མཉམ་དུ་ཐུག་ཡ་ད་སྐད་ཆ་བཤད་དེ་འདྲ་སྐད་ཡོད་མ་དེ། ཡིན་ན་དྲ་ནང་ཐེངས་ལྔ་ཐུག་ཐེངས་ལྔ་དེ་མགོ་ལོག་སིང་སིང་བཙལ་འགྲོ་གི་འདུག་འབད་བརྩོན་མགོ་ལོག་བཙལ། ད་ཁ་ཚིག་དྲ་ནང་གཅིག་ཐོན་སོང་། ཁ་ཚིག་དེ་བར་རུ་ནང་ག་རེ་ལབ་དགོས་ཟེར་ན། ཨ་རིའི་ནང་ལོགས་ད་མི་རིགས་ནག་པོ་དབྱེ་འབྱེད་ད་རེད་ཟེར་དེ་གཅིག་དེ་འདུག་བ། དེའི་སྐབས་སུ་འཇམ་དབྱངས་ནོར་བུ་ཕ་བུ་དེ་ཚོ་ཕྱི་ལོགས་མ་ཕ་དང་བུ་མོ་དེ་ཚོ་ཕྱི་ལོགས་ཅིག་ཐོན་སོང་། མི་རིགས་ནག་པོར་རྒྱབ་སྐྱོར་ཡིན་ཟེར་དེ་ཁོ་ནང་གི་བུ་མོ་དེ་ཚོ་མི་རིགས་ནག་པོར་རྒྱབ་སྐྱོར་བྱས་ཟེར་དུས་ཆེན་དོན་ཁ་ཅིག་མི་རིགས་ནག་པོའི་རྒྱབ་སྐྱོར་བྱས་ཟེར། མི་རིགས་ནག་པོའི་འཐབ་རྩོད། དེ་དུས་སྐབས་དེ་དུས་ཀྱི་ཌོ་ནལ་ཊམ་སྲིད་གཞུང་གི་སྤྱིར་བཏང་ནས་མི་ནག་པོ་གཅིག་འདུག་མི་ནག་པོ་འདི་ལོ་གཅིག་ནང་ལོགས་ནས་ཁོ་གྱོད་ག་ཚོད་ཡིན་ན་གཅིག་བཟོ་ཚར་འདུག་ཁོ་གང་བྱུང་མི་ཐང་ཐང་ཅིག་མི་འདུག་ཨ་དེ། ཨ་ནི་དེ་གང་ནས་ཁོ་ནང་ནས་དབུགས་བསགས་ན་ཚ་ཡོད་འཇོག་མི་གཅིག་རེད་འདུག་ད་དེ་བྱས་ནས་ཁོས་ཉི་མ་གཅིག་ཌོ་ལར་རྫུན་མ་བེད་སྤྱོད་བཏང་ནས་ཚོང་ཁང་འདྲ་ཚོང་ཁང་གི་པོ་ལི་སི་ནང་ད་ཀ་མེན་ཊ་ལབ་དགོས་ར། ད་དེ་འདྲ་བྱས་ནས་བཤད་དེ་བྱས་ནས་ཨ་ནི་པོ་ལི་སི་དེ་ཚོ་ད་དངོས་གནས་བྱས་ན་རྒྱལ་ཁབ་དེ་ཚོ་ཁྲིམས་ལག་པ་བཅོམ་འདི་འདྲ་སྡོད་དགོས་ཀྱི་འདུག་དེ་མ་སྡོད་ཡ་བྱས་ཁོས་ཤུགས་རྒྱག་ག་བྱས་པོ་ལི་སི་ཤུགས་རྒྱག་ག་བྱས་ཁོ་དབུགས་བསགས་ན་ཚ་ཡོད་དེ་ཤེས་ར། དེ་ཤེས་ནས་དེ་ཆེན་པོ་བཟོས་ནས་ད་ཁོ་ཚོས་མི་རིགས་དབྱེ་འབྱེད་ཀྱི་ཆེ་པོ་གཅིག་རེད་གཅིག་རེད་གཉིས་རེད། ད་དེ་ཆེན་པོ་བཟོས་ནས་ཌོ་ནལ་ཊམ་ནི་མ་དགའ་བ་བྱས་ནས་ད་ཞེ་པོ་ཅིག་ཟིང་ནང་སོང་། དེ་དང་མཉམ་དུ་ཟིང་འཇོག་ངེས་ཁོ་ཚོ་ཕ་དང་བུ་མོ་དེ་ཚོ་སླེབས་སོང་། དེ་ཚོ། ད་དོན་དག་ཕ་དེ་ཚོ་དེ་ད་དེ་ཚོ་སྤྲད་དེ་ག་འདྲ་ཡིན་ན་བསམ་འོ་རེད། དོན་དག་རྡོག་རྡོག་བྱས་པ་ཡིན་ན། ཝི་ཝོ་དང་དེ་ཚོར་ཐུག་འདུག་ཡོད་ས་ར། ཁྲམ་གྱི་སྲིད་གཞུང་ཡང་བསྐྱར་ཡར་འཁྱེར་སོང་ན། ཝི་ཝོ་དང་ཨ་རིའི་ནང་ལོགས་ནས་ད་ལྟ་དེ་འདྲ་ཁ་ཤས་འདུག་གསར་ཁང་ཁ་ཤས་ཅིག་འདུག་གསར་ཁང་ག་རེ་ཟེར་གྲོད་པོ་འདྲ་བོ་གཉིས། ཨ་ནི། ཕྱི་འཇམ་པོ་ནང་རྩུབ་པོ་དེ་འདྲ་གི་གསར་ཁང་དེ་ཚོ་ཡིན་འདུག་དེ་ཚོ་སྤྲད་དུ་ཌོ་ནལ་ཊམ་ཁ་སང་སྔོན་མ་སྒོ་རྒྱག་གི་ཡིན་ཟེར་ལབ་ཡིན་ཟེར། ད་དེ་གི་ཁོ་ཚོ་འཇིགས་སྣང་བྱས་ནས་ཁོ་ཚོ་ཟིང་ཁུལ་ད་དེ་འདྲ་བྱས་ནས་མང་པོ་ཅིག་ད་དེ་ཟིང་ཁུལ་མི་རིགས་དབྱེ་འབྱེད་ད་དེ་རེད་ཟེར་ཚད་ལས་བརྒལ་བ་བྱས་སོང་། ཨ་ནི་ཨ་མེ་རི་ཀ་ནང་པ་དེ་ནང་ལོགས་ནས་དངོས་གནས་དྲང་གནས་ཚོང་ཁང་ཆེན་པོ་དང་ཟ་ཁང་ཆེན་པོ་དེ་ཚོ་སྤྲད་དུ་མ་གཏོགས། ཨ་ནི་རྐུ་མ་རྒྱབ་ཇག་པ་རྒྱབ་ད་ཅ་ལག་དེ་ཚོ་ཁུ་ཤན་ཆུ་ད་ལྟ་ང་ཚོ་བརྙན་མཐོང་འདུག་བརྙན་ནང་ནས་ག་ཚོད་མཐོང་མཐོང་འདུག་སྡུག་རུས་ངན་ཚོད་བྱས་སོང་། དངོས་གནས་བྱས་ན་ང་ཚོས་ཨ་རིའི་རྒྱལ་ཁབ་ཆེན་པོ་དེ་ཤེས་ཡོན་ཅན་ཅིག་དང་དེ་འདྲའི་རྩིས་ར་དེར་ཡིན་ནའང་ཁོ་ཕ་རྒྱུད་བུ་ཁྲིད་ཚར་རེད་རུང་འདི་ག་དུས་ཡིན་ན་ཤོར་ཐུབ་ཡིན་པ་རེད་འདུག་ད་དེ་འདྲའི་གི་ཕ་རྒྱུད་བུ་ཁྲིད་རུང་ཤོར་ཐུབ་མང་པོ་ཅིག་ད་ལྟ་དེར་སླེབས་འདུག་ཨ་རིའི་ནང་ལ། དེ་ཚོས་ད་ག་རང་གི་ལས་ཀ་དེ་ལས་འདུག་འདུག་རུང་ཤོར་ཐུབ་གི་ལས་ཀ་དེ་ལས་འགྲོ་འདུག་འདུག་ད་དེ་ཅི་རེད། ཁོ་དེ་དུས་མ་དོན་ཡང་ཁོ་ནོར་དེ་ངས་ནོར་འཁྲུལ་རེད་བསམ་དེ་ད་ག་རང་གི་ནོར་སོང་བསམ་ནོར་འཁྲུལ་རེད་ཟེར་ང་ཁོ་དེ་དུས་དེ་འདྲ་ངོས་འཛིན་བྱས་འདུག་ཅེས་བྱས། ད་ཁ་རྩང་ཁ་ཉིན་ག་རེ་དོན་ཤག་ཟེར་ན་ད་ཁོ་སྐད་དོད་གང་དོན་ཤག་ཨོ་ཀ་སྐད་དོད། ཨོ་ཀ་སྐད་དོད་ཀྱི་སྒྲ་གདངས་གསུངས་འདུག་སྒྲ་གདངས་གསུངས། མི་རིགས་གཅིག་རྒྱལ་ཁབ་གཅིག་འཐབ་རྩོད་གཅིག་ཟེར། ད་དེ་ནང་ལོགས་ལ་ཁོས་ལོག་བཤད་ཅིག་བྱས་ནས་ག་རེ་བྱས་སོང་ཟེར། ནཱ་སི་ཟེར་ན་སྔ་མ་ཇར་མ་ནི་ཡོད་ཧི་ཏི་ལར། ཧི་ཏི་ལར་དང་དཔེ་སྟོན་བཞག་ནས། མི་དེ་འདྲའི་མ་རབས་ཅིག་འདུག་སྐད་ཆ་དེ་འདྲའི་མ་རབས་བཤད་ཀྱི་འདུག་ཚད་ལས་བརྒལ་བ་མ་རབས་བཤད། ཨོ་ཀ་སྐད་དོད་ཀྱི་སྐད་འབོད་འདི་ནང་ང་ཚོས་ལྟ་ན་སྐྱོན་གང་མི་འདུག་ཨ། རྒྱལ་ཁབ་གཅིག་ཡིན་ཟེར་ན་ད་བར་དུ་བོད་ཟེར་བ་དེ་རྒྱལ་ཁབ་གཅིག་རེད་ལབ་ཡོད་ར། ད་ཁོས་རྒྱལ་ཁབ་གཅིག་མི་རིགས་གཅིག་ཟེར་ན་ད་བར་དུ་བོད་རྒྱལ་ཁབ་ཟེར་བ་དེ་བཟུང་འདུག་མཁན་དང་རྒྱུན་འཛིན་བྱས་འདུག་མཁན་དང་དེ་ཚོ་ཚང་མ་མར་འགྲོ་འདུག་ཡ་དེ་མི་རིགས་གཅིག་རེད་ལབ་ར། ད་འཐབ་རྩོད་གཅིག་ཟེར་འཐབ་རྩོད་གཅིག་ག་རེ་རེད་ཟེར་ན། ད་ལྟ་ང་ཚོས་རྒྱ་ནག་གི་བཙན་འཛུལ་བྱས་བྱ་འཇུག་གི་བཟུང་བྱ་འཇུག་གི་ད་བོད་ཀྱི་ས་ཁུལ་ཡོངས་སུ་རྫོགས་པ་གི་རྒྱ་ཆེའི་མི་མང་ཚང་མ་དེ་ལ་ཡ་ཚད་མཐོའི་གི་རང་སྲིད་རང་སྐྱོང་ཅིག་དགོས་ཟེར་ད་འཐབ་རྩོད་གཅིག་ཟེར་དེ་འཐབ་རྩོད་དེ་བྱེད་ཀྱི་ཡིན་ཟེར་ད། ད་དེ་འདྲའི་གི་སྒྲ་གདངས་དཔེ་བཞག་རྒྱུ་དེ་ཁོས་ག་རེ་འདི་དཔེ་སྟོན་བཞག་ཡིན་འདུག་ད། ཧི་ཐི་ལར་དང་ནེ་སི་དང་ནཱ་སི་གི་དམག་འཁྲུག་ད་དེ་ཚོ་བྲིས་ཏེ་ཁོས་བཞག་ཁོ་ད་དབྱིན་ཇི་ཤེས་རེད། ད་ཕར་ཚུར་དམག་ཆེན་གཉིས་པ་དང་དམག་ཆེན་དང་པོ་དང་དེ་ཚོའི་སྐོར་གི་ལོ་རྒྱུས་བིར་བ་ར་ཤེས་ར་དེ་བྱས། ཨ་ནི་ཕར་མའོ་ཀྲུའུ་ཞི་དང་དེ་ནི་ད་རྒྱ་ནག་གི་དཔོན་རིགས་དེ་ཚོ་མ་བཞག་ད་སྲིད་སྐྱོང་བློ་བཟང་སེང་གེ་ལྔ་དང་50་གི་ད་དེ་ཚོ་ཆ་བགོས་དང་ད་དེ་ཚོ་ཚང་མ་གི་ག་རེ་བྱས་སོང་གང་ལྟར་ཁོ་ཨོ་ཀ་སྐད་དོད་འདི་ནང་ཁོ་དགའ་ཡུལ་མི་འདུག་ཨ། དེ་མ་དགའ་ཡག་གི་གནད་འགག་གཙོ་བོ་དེ་ག་རེ་ཐུག་འདུག་ཤག་ཟེར་བ་ཡིན་ན་ངས་ལྟ་རེད། ངས་ལྟ་དུས་དེ་ བོད་མི་རིགས་ཀྱི་འཐབ་རྩོད་ཐུག་མི་འདུག་རྒྱལ་ཁབ་ཀྱི་འཐབ་རྩོད་ཐུག་མི་འདུག་ག་རེ་ཐུག་འདུག་ཤག་ཁ་ཕོ་ལ་ཐུག་འདུག་ཤག་དེ། སྒེར་སོ་སོའི་ཁ་ཕོ་ལ། དེ་སྒེར་སོ་སོའི་ཁ་ཕོ་ནི་ག་འདྲ་ཅན་ཐུག་པ་རེད་ཟེར་ན། དབུ་དཀར་ཀིརྟི་དང་སྲིད་སྐྱོང་བློ་བཟང་སེང་གེ་གཉིས་ཀྱིས། ད་ཅི་བཙན་བྱོལ་སྤྱི་ཚོགས་ནང་ལ་ལྷག་བསམ་རྣམ་དག་ནང་ཞིག་བྱས། ཨ་མི་རི་ཀ་གི་རོགས་དངུལ་དེ་ཚོ་དེ་བར་རུ་ནང་རྐུན་མ་ཇག་པ་གི་འཕྲོག་མ་ཡར་དུ་རྐུན་མས་འཕྲོག་ཁུར་སོང་ཟེར་བ་དང་ཇག་པས་འཕྲོག་སོང་ལབ་མ་དགོས་པ་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་དངུལ་ཁང་ནང་ལ་དངུལ་ཁང་ཟེར་ན་མི་འདུག་ད་དངུལ་གྱི་བྱང་བུ་ནང་ལ་རྟགས་འཛུལ་ཡས་ཀྱི་དུས་སུ་ཚོད་ཡི་དེ་ཡི་གི་རྐྱེན་ལ་བརྟེན་ནས། ད་མང་པོ་ཅིག་ནི་ཕོག་ཐུག་འགྲོ་ཤག་ཕོག་ཐུག་ག་རེ་འགྲོ་ཤག་ཟེར་བ་ཡིན་ན། དེ་ལ་བརྟེན་པའི་གི། ད་དེ་བར་རུ་གི་ད་སྔ་མ་ད་ལྟ་བར་དུ་ནི་ཨ་རི་གཞུང་གི་ང་ཚོར་ད་ལྟ་རོགས་སྐྱོར་བྱས་བཞག་རྒྱུ་དངུལ་དེ། དེ་བར་རུ་ནི་ཟ་འདི་ངེད་ཀྱི་ཁེ་ལས་ཀྱི་ཀུང་སི་ལབ་དགོས་མ་རེད། ད་དེ་འདྲ་ཡི་ལབ་ན། དེ་གི་ཁེ་ཕན་ཟ་འདི་ངེད་དེ་ཚང་མ་དེ་གི་ག་རེ་བྱས་ཡིན་འདུག་ཟེར་ན། སོ་སོའི་ཁ་ཕོར་འདུག་ན། བློ་བཟང་སེང་གེ་དང་ཀིརྟི་གཉིས་ནོ། ད་ག་རེ་བྱས་ཡིན་འདུག་ཟེར་ན། ཁོ་གཉིས་གཉིས་ནོ། ད་མི་དེ་ཚོས་ག་རེ་བྱེད་དགོས་ན་ཉག་ཙམ་མེད། ལས་འབྲས་ཟེར་བ་དེ་ཆོས་ནི་མི་བརྩི་བ་བྱས་ནོ། སྡིག་པ་མིག་བཙུམ་བྱས་ནས་ཆང་ཆ་ལོས་ཡིན་འདུག་དེ་ཚོ་དེ་ཁ་ཚང་དེ་རིང་ང་ཚོ་བོད་རིགས་རྒྱ་ཆེ་མི་མང་ནང་གོ་ཐུབ་གི་རེད། ཤེས་ཐུབ་གི་རེད། ཁྱོད་རང་ཚོ་གནས་སྟངས་རེད་ཤག་ཁྱོད་རང་ཚོ་མཁས་དབང་ག་ཚོད་ཡིན་ན་ཕན་གི་མི་འདུག་གནས་སྟངས་དེ་ཚོ་དེ་ང་ཚོ་ཚོར་ཐུབ་གི་འདུག་ཟེར། དེ་ནང་མཁས་དབང་འཇམ་དབྱངས་ནོར་བུ་ཡིན་ན་འདྲ། ཁྱོད་རང་མཁས་རྟགས་དེ་ནི་དེ་གང་ཆང་ཆ་མ་ལོས་མ་གཏོགས། ཁྱོད་རང་ད་སྔོན་བར་དུ་ཁྱོད་རང་གི་མིང་ཏིག་ཙི་ཡོད་པ་ཡིན་ན། དེ་ཚང་མ་ནག་བསུབ་གཏོང་ཡག་གི་ལས་ཀ་རེད་ཤག་ད་ལྟ་ཁྱོད་རང་ལག་པ་མགོ་འཆང་ཙི་བྱས་སོང་། ཁྱོད་མུ་མཐུད་ནས་འཆང་ཡག་གི་ཆགས་ཀྱི་འདུག་དེ་འཆང་བ་ཡིན་ན། ཁྱོད་རང་སྤྱི་ཚོགས་ནག་པོ་ཆགས་ཀྱི་རེད་ཟེར་དེར། ང་སྤྱི་ཚོགས་ནག་པོ་ཆགས་ན་ག་རེ་ཡོད་རེད་ཟེར་ཟེར་མདོག་ཁ་པོ་རེད། ག་རེ་ཟེར་ན། ཁྱོད་རང་རང་བཙན་འཐབ་རྩོད་པ་ཅིག་རེད་ཟེར། དོན་ངོ་མ་ཡིན་མིན་ལ་མ་ལྟོས་པར། དགྲ་གཞུང་གྲྭ་པ་ནང་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་མིང་ཏིག་ཙི་ཅིག་འདུག་ཟེར། ད་དེ་ཁྱོད་རང་ནག་བསུབ་གཏོང་མཁན་གྲོན་དུ་བྱ་ཟེར། ག་རེ་ཟེར་ན། ད་ལྟ་དེ་ཁེ་ཕན་རག་མཁན་དེ་ནང་ལོགས་ནས། སྤྱིར་བཏང་ནས་ང་ཚོས། མདའ་ཤར་བརྒྱུད་ནས་རུས་གནོད་ལབ་ར། དེ་ནང་བཞིན་གྱི་བཙན་དེ་གི་ཁེ་ཕན་དེ་ནང་ཟ་མཁན་གྱི་ཁ་ལོ། བློ་བཟང་སེང་གེ་དང་ཀིརྟི་གཉིས་ཀྱི་རྡོ་རྗེ་བཞག་སོང་ཙང་། ཁྱོད་རང་ལ་དེ་རུས་པ་ཁུངས་ཐོག་ལྷན་དུ་བཞག་ཁྱོད་རང་རུས་པ་གནོད་དུ་བཞག་དེ་ཁྱོད་རང་འཁོན་འཛིན་ཅན་དེ་འདྲ་གི་སྤྱི་ཚོགས་ནང་ལོགས་མ་ཐོན་པ་ཡིན་ན། གཙོ་བོ་ཁྱོད་རང་བསམ་བཏང་ཡ་རེད། ཐོན་པ་ཡིན་ན། མི་ཚང་མས་ཧ་གོ་གི་རེད་ད་ཟེར། མགོ་ཚོས་གི་རེད་ཟེར། སྐྱོང་མདོག་མ་བྱེད་ཟེར་བ་དེ་རེད། ད་དོན་དག་རྡོག་རྡོག་དེ་འདི་འདྲའི་ཅིག་ཞུ་ངེས་འགྲོ་སོང་། ད་གང་ལྟར་མི་ཚོ་གིས་ཡ་མཁས་དབང་རེད་ད། མ་མཁས་དབང་རེད་ད། ཕ་མཁས་དབང་རེད་ད། ཚུ་མཁས་དབང་རེད་ཟེར། འཇམ་དབྱངས་ནོར་བུ་ཅིག་མཁས་དབང་རེད་ལབ་འདུག་ཡིན་ན་དེ་ལྟར་ངས་སྔ་མ་ཁོ་མཁས་དབང་ག་རེ་གི་ཐོག་ནས་མཁས་དབང་རེད་ལབ་ཡིན་པ། ཁོ་དབྱིན་ཇི་ཡག་པོ་ཤེས་རེད་ལབ་འདུག་མི་ཚོས་ཁོ་སློབ་གྲྭ་ནང་འགྲོ་རེད། དབྱིན་ཇི་སྐད་གྲགས་རེད་ཟེར། དབྱིན་ཇི་གི་ཐོག་ལ་མཁས་དབང་། ད་དབྱིན་ཇི་འབྲི་ཡག་གི་སྐད་རིགས་ཅིག་ཡོད་ར། དེ་གི་ཐོག་ནས་མཁས་དབང་རེད་ཟེར་མི་ཚོས་ལབ་འདུག་ཡིན་ནའང་ང་དབྱིན་ཇི་ཡག་པོ་ཤེས་ཀྱི་མེད། དེ་འདྲ་སོང་ཙང་དབྱིན་ཇི་གི་ཐོག་ནས་ག་ཚོད་མཁས་དང་མི་མཁས་ཟེར་བ་དེ་ངས་ཧ་གོ་མེད། གཞན་དག་གི་གནས་ཚུལ་ཁ་ཤས་ཀྱི་ཐོག་ནས་ཁྱོད་མགོ་ལོག་བཙལ་གྱི་འདུག་ད་ཟེར་བ་དེ་ངས་འཇམ་དབྱངས་ནོར་བུ་ནང་ད། སྤྱིར་བཏང་ནི་མི་རབས་རྒན་པ་རེད། ངས་གུས་ཞབས་བྱེད་དགོས་རེད། ཡིན་ནའང་གུས་ཞབས་བྱས་ན་ཡང་ཁྱོད་ཚོ་རྒན་པ་དེ་ཚོས། ཁྱོད་རང་ཚོ་ཕན་ཚུན་གཅིག་གཅིག་དགྲ་ཤ་ནོན་ཡ་དེ་མཚམས་འཇོག་བྱེད་ཡ་ཡིན་ན། ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོས་ཁྱོད་ཚོ་གཙུག་ཏུ་བཀུར་ནས་ཁྱོད་ཚོ་ནི་གུས་ཞབས་བྱེད་ཀྱི་རེད། དེ་མ་བྱས་པ་བྱས་ནས་བོད་མི་གི་སྤྱི་ཚོགས་ནང་ལོགས་ནང་ད་ཁྱོད་ཚོས་ཕར་ནོམ་པོ་བརྗོད་ཚུར་ནོམ་པོ་བརྗོད། མང་ཚོགས་དེ་ཨ་ལི་པད་ཀོ་གི་འདུ་ཤེས་བཞག་སོང་ན་ཨ་ནི་ང་ཚོ་མང་ཚོགས་ཀྱིས་ཡང་ཁྱོད་ཚོ་གཙུག་ཏུ་བཀུར་ཐུབ་ཀྱི་མ་རེད། བརྩི་ཐུབ་ཀྱི་མ་རེད་ལབ་པ་དེ་རེད། ད་ཁྱོད་ཚོས་གནོད་ཡོད་ཀྱི་ལས་ཀ་དེ་མ་ལས་རོགས་ཟེར། ངའི་རེ་བ་འདྲ་བོ་དེ་དེ་རེད་ད། ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་དེ་འདྲ་མ་བྱས་ན་ཡག་པོ་འདུག་ང་ཚོ་ཚང་མ་དེ་གཅིག་ཕྱོགས་གཅིག་ཏུ་སྒྲིལ། ང་ཚོ་ཁ་གཏད་ཅིག་བཅག་ད། སྤྱིར་བཏང་ནི་ང་ཚོའི་དགྲ་བོ་དེ་ཆེན་པོ་རེད། རྒྱ་ནག་གུང་ཁྲན་ཏང་ཧ་ཅང་གི་ཆེན་པོ་རེད་འདུག་ད་དེ་ནང་ལོགས་ནས་ང་ཚོ་ད་ལོའི་གི་ཆ་ནས་ཡིན་ན་ང་ཚོ་གྱོང་གུད་ཆེན་པོ་ཅིག་རག་རེད། ད་ག་རེ་ཟེར་ན། གུང་ཁྲན་ཏང་ནི་ཁ་གཏད་གཙོ་བོ་བཅག་འདི་ངེད་ཀྱི་ད་ཨ་རིའི་ཌོ་ནལ་ཊམ་སྲིད་གཞུང་དེ་ ད་ད་ལྟ་ཡོད་དེ་དེ་ཅེས་དམངས་གཙོ་ཚོགས་པ་དེ་གི་ད་མི་ཚོའི་ལོག་འདུག་ཨ། ད་ཨ་རི་ནང་ལོགས་མི་ཤི་ཚད་འཇོག་གི་ཐོ་ཚང་མ་ལ་ཡོད་ལུགས། ད་གང་བྱུང་མི་བྱུང་བྱས་ན་གང་ལྟར་དམངས་གཙོ་ཚོགས་པ་གི་མདོག་ཆ་དེ་ད་སྤུས་དག་ཞེ་པོ་ཅིག་བཏོན་ཡིན་ས་རེད། ད་ལྟ་དུས་དེ་འདྲའི་གང་བྱུང་མི་བྱུང་བྱས་ན་ད་ཌོ་ནལ་ཊམ་དེ་ད་ཡོད་གི་གྲངས་ཀ་བྱས་ན་ད་ཤོར་སོང་། དེ་འདྲའི་གི་ཤོར་སོང་། དེ་ཡི་ཆ་ནས་ང་ཚོ་བོད་པ་འདི་ནི་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད་ཟེར། ཡིན་ནའང་། དམངས་གཙོ་ཚོགས་པར་ངས་ཁ་ཚ་གདུང་བརྗོད་ཚར་ཡིན། དམངས་གཙོ་ཚོགས་པས་ང་ཚོ་བོད་ཀྱི་གཞིས་ལུས་རྒྱ་ཆེན་མི་མང་དཀའ་སྡུག་སེལ་ཡས་ནང་དུ་འབད་བརྩོན་བྱེད་ཀྱི་མ་རེད། བཙོང་གི་རེད། ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཡག་པོ་བྱེད་ཀྱི་ཡོད་ཟེར་བྱེད་ཀྱི་རེད། ད་དེ་འདྲའི་སོང་ཙང་བཙན་བྱོལ་སྤྱི་ཚོགས་ནས་ཡག་པོ་བྱེད་ཀྱི་ཡོད་ཤེས་ཡ་སོང་ཙང་། ཨ་ནི་ཅི་ཡང་། ག་ལོ་ཅིག་འགའ་ཤས་ཅིག་གིས་ཡང་བསྟོད་ར་བཏང་དང་དེ་འདྲ་མང་པོ་བྱེད་ཀྱི་འདུག་ང་བླ་རྒན་ཡིན་ན་དེ་འདྲ་གི་བསྟོད་ར་སྐད་གཏོང་ཐུབ་ཀྱི་མི་འདུག་ཟེར། ག་རེ་ཟེར་ན། ང་བློས་གཏོང་མ་ཐུབ་པ་དེ་གཞིས་ལུས་རྒྱ་ཆེན་མི་མང་དེ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་ཆེ་ལས་ནི་གལ་ཡོད་མ་རེད། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཞེ་དྲག་ཉིན་ད་ལྟ་ང་ཚོ་བློས་གཏོང་དགོས་ན་བོད་མི་རིགས་ནི་ཆོས་ཤིག་བྱུང་ཚད་ལ་བརྒལ་བ་ཞེ་པོ་ཐལ་ཟེར་ནས་གལ་ཡོད་མ་རེད། གཙོ་བོ་ང་ཚོ་གཞིས་ལུས་རྒྱ་ཆེན་མི་མང་རེད། གཞིས་ལུས་རྒྱ་ཆེན་མི་མང་ནི་ང་ཚོས་བསམ་དང་གཞིས་ལུས་རྒྱ་ཆེན་མི་མང་དོན་དུ་ང་ཚོས་ད་ལས་ཀ་ལས། ཅིག་ག་རེ་ཡིན་ན་ཅིག་བྱས་མ་ཐུབ་ན་ཡིན་གཞན་དག་དེ་ཚོ་ཅིག་བྱས་འདིར་སོ་སོ་ཁ་ཕོག་གི་དོན་དུ་ན་ཅིག་མི་ཚོ་ཞེ་དྲག་ཞེ་དྲག་ཡིན་སྐད་འགྲོ་ས་མ་རེད་བསམ་བསམ་ན་ང་བླ་རྒན་གྱི་དེ་འདྲ་ཚོར་གི་ཡོད་ཟེར་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་རེས་ངས་བརྗོད་གཞི་གསུམ་འདྲ་བོ་ཅིག་གི་ཐོག་ནས་སྐད་ཆ་བཤད་འདོད་ཡོད། དེ་ཡིན་ན་ད་ལྟ་གི་ངོ་དེབ་ཐད་གཏོང་འདི་འཇམ་དབྱངས་ནོར་བུ་དང་འབྲེལ་གྱི་བསམ་ཚུལ་འདི་ཡིན། ང་རང་གི་ཚོར་སྣང་འདི་ཡིན། ད་དེ་གི་ཐོག་ནས་ཕར་ཚང་བཞག་ནས་ཡང་བསྐྱར་ཐད་གཏོང་གི་འགོ་བཙུགས་ནས་ག་རེ་བྱས་ཡོད་ཟེར་ན། དུས་སང་ཨོ་ཀ་སྐད་དོད་འདི་ནང་ང་ཚོ་བོད་མི་མི་མང་དཀྱུས་མ་དེ་ཚོ་དང་གཞོན་སྐྱེས་ཤེས་ཡོན་ཅན་དང་དེ་ཚོ་ཚང་མ་གི་རྒྱབ་སྐྱོར་ཚད་མཐོ་པོ་ཅིག་སླེབས་ཡོད་རེད། ད་གཞན་དག་དེ་ཚོ་ཁག་ཡོད་ཀྱི་མ་རེད། གཡས་གཡོན་རྒྱབ་མདུན་མང་པོ་ཅིག་ནང་ལོགས་ནས་ད་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ངོ་ཚ་སྤངས་ནས། འོ་འདུག་སེ་ལས་ཀ་ལས་ནས་ཁ་ཤས་སླེབས་ཡོང་གི་འདུག་ཨ། དེ་འདྲ་སོང་ཙང་དེ་ཚོ་སྤྲད་དུས་ནང་ད་བླ་རྒན་གྱིས་ག་རེ་ཟེར་ན། རྣམ་པ་ཚོ་ནང་གསོལ་འདེབས་ཁ་ཤས་ཤིག་ཞུ་སྙིང་བྲོ་གི་ཡོད། ག་རེ་ཟེར་ན་དེ་འདྲ་མ་གནང་ན་ཡག་པོ་འདུག་ཟེར། ད་ལྟ་གསོལ་འདེབས་དེ་ཞུ་འདོད་བྱུང་། ད་ལྟ་གི་འདིའི་གསོལ་འདེབས་དེ་ག་རེ་ཟེར་ན། འཇམ་དབྱངས་ནོར་བུ་དང་འབྲེལ། མཁས་དབང་འཇམ་དབྱངས་ནོར་བུ་དང་འབྲེལ། མཁས་དབང་གིས་མཁས་རྟགས་ཞེ་པོ་ཅིག་མ་བསྟན་ཟེར། མཁས་དབང་མཁས་དྲགས་ནས་ནི་བཙན་བྱོལ་སྤྱི་ཚོགས་དེ་དཀྲུག་མ་བྱེད་ཟེར། མི་མང་དེ་དཀྲུག་མ་བྱེད་ཟེར། མཁས་དབང་གིས་ཁ་ཕོ་ཆུང་ཆུང་ཅིག་བསམ་བཏང་ནས་ཨ་ནི་མིང་ཆེན་པོ་ཅིག་ཁུར་བོད་རང་བཙན་འཐབ་རྩོད་པ་ཡིན་ཟེར། དེ་འདྲའི་ནང་ལ་མིང་དོན་མཚུངས་མཁན་ཆགས་ཀྱི་མི་འདུག་སྙིང་རྗེ་པོ་མི་འདུག་ཟེར་བ་དེ་བླ་རྒན་གྱིས་དེ་ཞུ་འདོད་བྱུང་གི་ཡོད་རེད། ཚང་མ་བཀྲ་ཤིས་བདེ་ལེགས། དེ་འདྲ་ཅིག་ཡིན། ད་བརྗོད་གཞི་གཉིས་པ་འདི་ཡང་སྡེ་ཚན་གཉིས་ཙམ་ཅིག་ཡོད། དེའི་ཐོག་ནས་བཤད་ཀྱི་ཡིན།